The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། བོད་རྒྱལ་ལོ་2151བོད་ཟླ་12པའི་ཚེས་པ་27གཟའ་མིག་དམར་དང་། ད་ལྟ་ཝ་ཤིང་ཊོན་དུ་དགོང་དྲོའི་དུས་ཚོད་ཀྱི་ང་ཚོའི་ཀུན་གླེང་ལས་རིམ་རྒྱང་སྲིང་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་ནང་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་ཡུ་ཀེ་རེན་གྱི་དམག་འཁྲུག་མཚམས་འཇོག་བྱེད་དགོས་ཀྱི་འདུག་ཅེས་ནན་བརྗོད་གནང་ཡོད་པ་དང་། ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་གྱིས་རྒྱལ་ཁབ་ཀྱི་གཞུང་གྲོན་གཅོག་ཆའི་འཆར་གཞི་ལ་མང་ཚོགས་ཀྱིས་ངོ་རྒོལ་ཤུགས་ཆེ་བྱས་པའི་སྐོར། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པིའི་གཞིས་ཆགས་ལ་སྐོར་སྐྱོད་སྐབས་མང་ཚོགས་ལ་གསུང་བཤད་གནང་བའི་སྐོར་དང་། གཞན་ཡང་གསར་འགྱུར་ཁག་ཅིག་ཞུ་རྒྱུ་ཡོད་པས་ལས་རིམ་རིམ་བཞིན་གསན་གཟིགས་གནང་རོགས་གནང་། ཐོག་མ་དེ་ལ་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཤིག་ཁག་ཅིག་ཞུ་རྒྱུར། གཟའ་ཟླ་བའི་ཉིན་ཨ་རིའི་ཕོ་བྲང་དཀར་པོར་སྲིད་འཛིན་ཌོ་ནལ་ཁྲོམ་དང་ཧྥ་རན་སི་གི་སྲིད་འཛིན་ཨི་མེ་ནུ་ཨེལ་མེ་ཁོན་གཉིས་མཇལ་འཕྲད་གནང་བའི་སྐབས་ལ་ཡུ་ཀེ་རེན་གྱི་གནད་དོན་སྐོར་སོགས་ཀྱི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། སྲིད་འཛིན་ཁྲོམ་གྱིས་སྲིད་འཛིན་མེ་ཁོན་དང་མཇལ་འཕྲད་ཞུས་ཏེ་ཡུ་ཀེ་རེན་གྱི་དམག་འཁྲུག་མཇུག་སྒྲིལ་གནང་རྒྱུའི་གོམ་པ་མདུན་སྤོས་གལ་ཆེན་པོ་ཞིག་གནང་ཐུབ་སོང་ཅེས་གསུངས་ཡོད་པ་རེད། ཁྲོམ་གྱིས་ཁོང་རྣམ་གཉིས་ཀྱིས་གནད་དོན་གལ་ཆེན་པོ་མང་པོའི་ཐད་ལ་མོས་མཐུན་བྱུང་ཅེས་གསུངས་ཡོད་པ་རེད། དབུ་ཁྲིད་རྣམ་པ་གཉིས་ཀྱིས་ཡུ་ཀེ་རེན་ནང་ཞི་བདེ་བཟོ་འདོད་ཡོད་པ་ཞིག་ལ། ཧྥ་རན་སིའི་སྲིད་འཛིན་གྱིས་གལ་སྲིད་ཡུ་ཀེ་རེན་མགོ་སྒུར་དུ་བཅུག་པ་ཡིན་ན་དེ་འདྲ་ཞིག་ཡོང་སྲིད་ཀྱི་མ་རེད་ཅེས་གསུངས་འདུག་སྲིད་འཛིན་མེ་ཁོན་གྱིས་ཨ་མི་རི་ཀའི་སྲིད་འཛིན་གྱིས་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་མཉམ་དུ་ཕྱག་ལས་གནང་རྒྱུའི་ཐག་གཅོད་གནང་བར་བསྔགས་བརྗོད་གནང་ཡོད་པ་དང་། ཨ་མི་རི་ཀ་དང་ཡུ་ཀེ་རེན་གཉིས་ཀྱིས་རང་བྱུང་གཏེར་གྱི་ཚོང་འབྲེལ་སྐོར་བཀའ་མོལ་གནང་རྒྱུ་གལ་ཆེན་པོ་ཡིན་པ་དང་དུས་མཚུངས། ཡུ་ཀེ་རེན་གྱི་མངའ་ཁོངས་བདག་དབང་དང་འབྲེལ་བའི་གན་རྒྱ་དེ་སྒྲུབ་ཐབས་ལ་སྲིད་འཛིན་ཛེ་ལན་སི་ཀི་དང་ལྷན་དུ་གྲོས་བསྡུར་ལྷུག་པོ་གནང་རྒྱུ་གལ་ཆེན་པོ་རེད་ཅེས་གསུངས་འདུག་དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་སྐུ་ཚབ་ཝོལ་ཀར་ཊརཀ་ལ་བོད་དོན་ཚོགས་པ་གཙོས་པའི་རྒྱབ་སྐྱོར་ཚོགས་པ་140ལྷག་གིས་བོད་ནང་རྒྱ་ནག་གཞུང་གི་བཅའ་སྡོད་སློབ་གྲྭའི་ལམ་ལུགས་ལ་ཞིབ་འཇུག་འཕྲལ་དུ་གནང་དགོས་རྒྱུ་རེ་སྐུལ་ཞུས་ཡོད་པ་རེད། ཞུ་འབོད་དེ་ནི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་58པ་གཟའ་ཟླ་བའི་ཉིན་འགོ་བཙུགས་པ་དང་བསྟུན་ནས་གནང་ཡོད་པ་རེད། བོད་དོན་ལས་འགུལ་ལྟེ་གནས་ཁང་སོགས་ཚོགས་པ་140ལྷག་གི་སྙན་ཞུ་དེར་མི་འབུམ་གསུམ་དང་ཕྱེད་ཀ་ལྷག་གི་རྒྱབ་སྐྱོར་མཚན་རྟགས་ཐོབ་ཡོད་པ་རེད། བོད་ཀྱི་ཕྲུ་གུ་ཧ་ལམ་ས་ཡ་1མིན་ཙམ་བཅའ་སྡོད་སློབ་གྲྭ་ནང་བཞག་ཡོད་པ་དང་། སློབ་གྲྭ་དེའི་འགྲོ་ལུགས་དང་དམིགས་ཡུལ་གཙོ་བོ་ནི་བོད་པའི་ཕྲུ་གུའི་བསམ་བློ་དང་སེམས་ཁམས་ནས་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་མེད་པ་བཟོ་རྒྱུ་དང་། དེའི་ཚབ་ཏུ་རྒྱ་ནག་གི་སྐད་དང་རིག་གཞུང་དམར་པོའི་བསམ་བློ་སྤེལ་ཆེད་ཡིན་པ་མ་ཟད། སློབ་ལོ་མ་སོན་པའི་ཕྲུ་གུར་ཡང་དེ་ཚོ་དར་སྤེལ་གཏོང་གི་ཡོད་པ་དེ་ནི་ཕུགས་རྒྱང་རིང་པོར་སྤྱི་ཚོགས་ཀྱི་འཚོ་གནས་དང་དར་སྤེལ་ལ་མཚོན་ན་ཧ་ཅང་བློ་འཚབ་ཆེན་པོའི་གནད་དོན་ཞིག་ལ་སློབ་གསོ་བ་ཚོས་མཐོང་གི་ཡོད་པ་རེད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཊརཀ་གིས་2022ལོར་ལས་འགན་དེ་བཞེས་པ་ནས་བཟུང་བོད་ནང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་ཀྱང་། ཡུན་རིང་ཁ་ཁུ་སིམ་པོར་བཞུགས་པར་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པ་གཙོས་པའི་རྒྱབ་སྐྱོར་ཚོགས་པ་རྣམས་ཀྱིས་སྐྱོན་བརྗོད་གནང་ཡོད་པ་རེད། དེ་ནས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ལ་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་ས་གནས་མི་རིགས་ཀྱི་སྲོལ་རྒྱུན་གཞས་དང་ཞབས་བྲོ་ཇུ་མུར་ཞེས་པ་འཁྲབ་སྟེ་དགའ་བསུ་ཞུས་འདུག་གཞས་འཁྲབ་བྲོ་དེ་ནི་ས་གནས་ཀྱི་ཚོ་པ་འགའ་ཤས་ཀྱི་སྲོལ་རྒྱུན་གྱི་ཞབས་བྲོ་ཡིན་པ་དང་། བྱང་ཤར་ཕྱོགས་ཀྱི་མངའ་སྡེ་དེའི་རྩེད་ར་ཆེན་མོ་ས་རུ་ས་ཇའི་ཐང་ཆེན་དུ་འཁྲབ་སྟོན་པ་ཚོས་སྲོལ་རྒྱུན་གྱི་ཆས་གོས་གོན་ཏེ་སྡེབ་ལ་འཁྲབ་སྟངས་གཅིག་གི་ཐོག་ནས་འཁྲབ་པའི་མཛེས་སྡུག་དེ་མཐོང་རྒྱུ་ཡོད་པ་རེད། མཛད་སྒོ་དེ་ནི་ཨ་སམ་སྤྱི་ཚོགས་ནང་ལ་མི་རིགས་རིག་གཞུང་སྣ་འཛོམས་ཡོད་པ་ཞིག་ལ་གཅིག་སྒྲིལ་ཡང་མཚོན་གྱི་ཡོད་པ་རེད། སྲིད་བློན་མོ་དི་དང་ལྷན་དུ་ཨ་སམ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཧི་མན་ཏ་ར་སར་མ་གཉིས་ཀྱིས་ཤིང་རྟ་འཁོར་ལོའི་སྟེང་ལ་ཕེབས་ཏེ། བྱང་ཤར་མངའ་སྡེར་ཇ་ཤིང་གི་བཟོ་གྲྭ་བཙུགས་ཏེ་མི་ལོ་200འཁོར་བའི་ལོ་རྒྱུས་ཀྱི་རྗེས་དྲན་ཞུས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་ཡུ་ཀེ་རེན་གྱི་དམག་འཁྲུག་མཚམས་འཇོག་བྱེད་དགོས་ཀྱི་འདུག་ཅེས་ནན་བརྗོད་གནང་ཡོད་པ་དང་། ཡང་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་ཁོང་གིས་ཞི་བདེའི་དོན་དུ་དགོངས་ཞུ་གནང་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་པའི་སྐོར་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་ཞིག་ནོར་བུ་བསམ་འཕེལ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། དེ་རིང་རེས་གཟའ་ཟླ་བའི་ཉིན་མོ་འདི་ནི་ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་བྱས་ཏེ་ལོ་ངོ་གསུམ་འཁོར་བའི་དུས་དྲན་གྱི་ཉིན་མོ་དེ་ཡིན་པ་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རེས་གཟའ་སྤེན་པའི་ཉིན་མོ་རྙིང་ཞེན་ལས་འགུལ་ཚོགས་པའི་ཚོགས་ཆེན་གྱི་ཐོག་ལ་དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུ་གལ་ཆེན་པོ་ཡིན་པ་བསྐྱར་བརྗོད་གནང་ཡོད་པ་རེད། It's gotta end. དམག་འཁྲུག་འདི་མཚམས་འཇོག་བྱེད་དགོས་ཀྱི་རེད། འདི་ནི་ཡ་ང་བའི་གནས་སྟངས་ཤིག་ཆགས་ཡོད་རེད། ངས་སྲིད་འཛིན་ཛེ་ལན་སི་ཁི་དང་སྲིད་འཛིན་པུ་ཏིན་རྣམ་གཉིས་དང་འབྲེལ་གཏུག་བྱེད་བཞིན་པ་ཡིན། སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀས་ཡུཀ་རེན་ལ་དམག་དོན་རོགས་རམ་བྱེད་བཞིན་པ་འདི་དག་གི་ཚབ་ཏུ། ཡུཀ་རེན་གྱི་རང་བྱུང་གཏེར་རྫས་ཁག་གི་ཐོག་ལ་ཨ་མི་རི་ཀ་ལ་བདག་དབང་སྤྲོད་དགོས་པའི་གྲོས་མཐུན་ཞིག་གི་ཐོག་ལ་ད་ལྟ་ལས་དོན་བྱེད་བཞིན་ཡོད་པའི་སྐོར་ཞིག་གླེང་སློང་གནང་ཡོད་པ་རེད། ང་ཚོས་ཁོང་ཚོའི་དོན་དུ་འགྲོ་སོང་ཆེན་པོ་གཏོང་བཞིན་པ་འདི་དག་གི་ཆེད་དུ་ང་ཚོ་ལ་ཁེ་ཕན་འགའ་ཞིག་ཐོབ་པའི་རེ་བ་བྱེད་ཀྱི་ཡོད། ང་ཚོས་ཁོང་ཚོའི་གཏེར་རྫས་དང་རྡོ་སྣུམ་སོགས་སྤྲོད་དགོས་པའི་རེ་སྐུལ་བྱེད་ཀྱི་ཡོད། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་མའིག་ལོ་ལར་གྱིས་ཀྱང་ABC་བརྙན་འཕྲིན་གྱི་ལས་རིམ་གྱི་ཐོག་ལ། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཁི་ཡིས་ཨ་མི་རི་ཀའི་སྲིད་འཛིན་ཊམ་གཞུང་དང་མཉམ་དུ་དམིགས་བསལ་དཔལ་འབྱོར་མཉམ་འབྲེལ་གྱི་ཐོག་ལ་ལས་དོན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་རྒྱུའི་དོན་དུ་ཨ་སྒོར་དུང་ཕྱུར་མང་པོའི་འགྲོ་སོང་བཏང་ཡོད་རེད། དམག་འཁྲུག་འདི་མཚམས་འཇོག་བྱས་པའི་རྗེས་སུ་ཡུཀ་རེན་གྱིས་རྒྱལ་ཁབ་བསྐྱར་གསོ་བྱ་རྒྱུར་མ་དངུལ་འགྲོ་སོང་ཆེན་པོ་ཞིག་དགོས་ཀྱི་རེད། དེའི་བར་ན་རེས་གཟའ་ཉི་མའི་ཉིན་མོ་བགྲོ་གླེང་ཞིག་གི་ཐོག་ལ་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཁི་ཡིས། ཨ་མི་རི་ཀ་དང་མཉམ་དུ་མཐུན་གྲོགས་ཤིག་གི་ཚུལ་དུ་མུ་མཐུད་ནས་གྲོས་མོལ་བྱེད་འདོད་ཡོད་ཅེས་གསུངས་པ་དང་འབྲེལ། ཁོང་གིས་ཞི་བདེའི་དོན་དུ་ལས་གནས་ནས་ཕྱིར་བཤོལ་གནང་སྲིད་པའི་སྐོར་ཡང་གླེང་སློང་གནང་ཡོད་པ་རེད། གལ་སྲིད་ཞི་བདེ་ཡོང་བའི་ཆེད་དུ་ངས་ལས་གནས་ནས་ཕྱིར་བཤོལ་བྱེད་དགོས་ཀྱི་ཡོད་པ་ཡིན་ན། ངོས་རང་གྲ་སྒྲིག་ཡིན། དེ་འདྲའི་ཆ་རྐྱེན་ཞིག་ཡོད་པ་ཡིན་ན། ངས་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་ཆེད་དུ་བློས་གཏོང་བྱེད་ཐུབ་ཀྱི་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཇེག་རིད་ཀྱིས་ABC་བརྙན་འཕྲིན་གྱི་ལས་རིམ་འདིའི་ཐོག་ལ་གླེང་མོལ་གནང་སྐབས། ཨ་མི་རི་ཀས་ཨུ་རུ་སུ་དང་ཡུཀ་རེན་གྱི་དབུ་ཁྲིད་ཚོ་དང་མཉམ་དུ་ཞི་བདེའི་གྲོས་མོལ་འདི་དག་གི་ནང་ལ་ལས་དོན་མུ་མཐུད་གནང་དགོས་ཀྱི་རེད། འོན་ཀྱང་། འདིའི་ཐད་ལ་དཀའ་ངལ་འགའ་ཞིག་ཀྱང་འཕྲད་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། And my sense is that ངའི་བསམ་ཚུལ་བྱས་ན། གལ་སྲིད་དམག་འཁྲུག་འདི་ཐག་ཆོད་པའི་རྗེས་སུ་ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་ཉེས་སྐྱོན་ཁག་ཉེས་བྱེད་བཞིན་པ་འདི་དག་མུ་མཐུད་ནས་གནས་ཚེ། ཁོང་ཚོར་ཁ་གཏད་པ་ཚོའི་ཐོག་ལ་མཇུག་འབྲས་ངན་པ་ཡོང་གི་རེད། དེའི་བར་ན་ཨུ་རུ་སུའི་ནང་ལ་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་རེས་གཟའ་ཉི་མའི་ཉིན་མོ་ཕ་ཡུལ་སྲུང་སྐྱོབ་པའི་ཉིན་མོ་སྲུང་བརྩིའི་མཛད་སྒོ་དེ་ལ་གཟིགས་ཞིབ་གནང་ཡོད་པ་རེད། དེ་བཞིན་སྲིད་འཛིན་ཕུ་ཏིན་གྱིས་ཡུཀ་རེན་གྱི་ནང་ལ་དམག་འཐབ་བྱེད་བཞིན་པའི་དམག་མི་ཚོ་ལ་གཟེངས་རྟགས་གནང་པ་དང་། ཁོང་གིས་དཔུང་དམག་ཚོ་ལ་ཆེས་ཐོན་གསར་དེང་རབས་ཅན་གྱི་གོ་མཚོན་གྱི་ཐོག་ནས་མུ་མཐུད་ནས་རྒྱབ་སྐྱོར་བྱེད་རྒྱུའི་ཁས་ལེན་ཀྱང་གནང་ཡོད་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་གྱི་གཞུང་གྲོན་གཅོག་ཆའི་འཆར་གཞིར་མང་ཚོགས་ཀྱིས་ངོ་རྒོལ་ཤུགས་ཆེ་བྱས་པ་དང་། ལྷག་པར་དུ་2002་ལོར་སྦ་ལི་མཚོ་གླིང་དུ་འབར་མདེལ་གྱི་གཏོར་རྒོལ་སྐབས་ཚེ་སྲོག་ལས་ཐར་བའི་མི་ཚོར་སྨན་བཅོས་ཀྱི་རོགས་རམ་བཅད་སྲིད་པར་སེམས་འཚབ་ཆེན་པོ་ཡོང་གི་ཡོད་པའི་སྐོར། པ་སངས་དབྱངས་སྐྱིད་ལགས་ཀྱིས་རོའི་ཊར་གསར་ཁང་གིས་བཏང་པའི་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་རེད། ཧིན་རྡུ་ཉི་ཤ་ཡི་སྦ་ལི་མཚོ་གླིང་གི་ནང་2002་ལོར་འབར་མདེལ་གྱི་གཏོར་རྒོལ་ཚབས་ཆེན་ཞིག་བྱུང་བའི་སྐབས་སུ་ཚེ་སྲོག་ལས་ཐར་བའི་བུད་མེད་ཧུ་སི་ནུ་ཧུ་ཏི་མ་ལ་སྲིད་འཛིན་གྱི་གཞུང་གྲོན་གཅོག་ཆ་བྱེད་རྒྱུའི་འཆར་གཞི་ཞིག་ལ་སེམས་འཚབ་ཆེན་པོ་ཡོང་གི་ཡོད་པ་རེད། སྦ་ལི་མཚོ་གླིང་གི་ཁུ་ཏྲ་ས་ཁུལ་ནང་དུ་བྱུང་བའི་འབར་མདེལ་གྱི་གཏོར་རྒོལ་དེ་ནི་འཛམ་གླིང་གི་ཐོག་ལ་འཇིགས་སྐུལ་དྲག་སྤྱོད་པའི་གཏོར་རྒོལ་ཚབས་ཆེ་ཤོས་ཤིག་ཡིན་པ་དང་། སྐབས་དེར་མི་202་ཙམ་བསད་སྐྱོན་བཏང་ཡོད་པ་དང་། གཏོར་རྒོལ་དེ་ནི་ཨལ་ཁ་ད་འཇིགས་སྐུལ་དྲག་སྤྱོད་ཤོག་ཁག་དང་འབྲེལ་བ་ཡོད་པའི་ཇཱ་མེ་ཨིས་ལ་མི་ཡ་ཟེར་བའི་ཚོགས་པ་ཞིག་གིས་བྱས་ཡོད་པ་རེད། འབར་གས་དེའི་སྐབས་སུ་ཡང་མི་209་ཙམ་ཞིག་ལ་རྨས་སྐྱོན་ཚབས་ཆེ་བྱུང་ཡོད་པའི་ཁོངས་སུ་ཡོད་པ། བུད་མེད་ཧུ་སི་ནི་ཧུ་ཏི་མ་ཡིས། འབར་གས་དེའི་སྐབས་སུ་ངའི་གཟུགས་པོའི་70%་ཙམ་ཞིག་མེས་ཚིག་ཡོད་པས། འདས་པའི་ལོ་ངོ་20་ལྷག་ཙམ་གྱི་རིང་གཤག་བཅོས་ཐེངས་37་ཙམ་ཞིག་བྱེད་དགོས་བྱུང་བ་དང་། རྨ་རྗེས་མེད་པ་བཟོ་རྒྱུ་དང་པགས་པའི་ནད་གཞི་སོགས་ནད་རིགས་འདྲ་མིན་མང་པོ་ཞིག་བཅོས་དགོས་ཀྱི་ཡོད་པས། ད་བར་དུ་སྨན་བཅོས་དང་སྨན་གྱི་འགྲོ་གྲོན་ཁག་ཚང་མ་གཞུང་གི་སྨན་བཅོས་རོགས་སྐྱོར་ཚོགས་པ་བརྒྱུད་དེ་རག་གི་ཡོད་ཀྱང་། ད་ཆ་གཞུང་གི་རོགས་དངུལ་གཅོག་ཆ་དེ་ལ་བློ་འཚབ་ཆེན་པོ་ཡོང་གི་འདུག་ཅེས་འགྲེལ་བརྗོད་བྱས་ཡོད། གཟའ་འཁོར་སྔོན་མ་ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་བྷ་པོ་ཝ་སུ་པི་ཡ་ནོ་གིས་གཞུང་འབྲེལ་ཐེར་འབུམ་19་ཙམ་ཞིག་ཉུང་འཕྲི་བྱ་རྒྱུའི་གསལ་བསྒྲགས་ཤིག་གནང་སྟེ། འོས་འདེམས་སྐབས་ཀྱི་ཞལ་བཞེས་ཤིག་ལག་ལེན་གནང་གི་ཡོད་པར་བརྟེན་ནས། སློབ་ཕྲུག་གི་བཟའ་བཅའ་ཚུད་པའི་གཞུང་གི་རོགས་དངུལ་མང་པོ་ཞིག་བཅད་ཡོད་པ་རེད། བུད་མེད་ཧུ་སི་ནོ་ཧུ་ཏི་མ་ཡིས། Tiba-tiba saya baca གཞུང་གྲོན་གཅོག་ཆ་དེའི་ནང་དུ་2002་ལོར་འབར་གས་ཀྱི་སྐབས་སུ་རྨས་སྐྱོན་ཚབས་ཆེ་བྱུང་བའི་མི་ཚོའི་སྨན་བཅོས་རོགས་རམ་ཁག་ཀྱང་བཅད་ཀྱི་ཡོད་པས། ཁོ་མོར་སེམས་འཚབ་ཆེན་པོ་ཡོད་པར་འགྲེལ་བརྗོད་བྱས་པ་དང་། ཁྱིམ་ཚང་གི་ནང་གཟུགས་གཞི་ཐང་པོ་མེད་པའི་བུ་ཞིག་ཀྱང་ཡོད་པ་སོགས་དཀའ་ངལ་བརྗོད་ཀྱི་ཡོད། སྲིད་འཛིན་བྷ་པོ་ཝ་གི་གཞུང་གྲོན་གཅོག་ཆའི་འཆར་གཞི་དེ་ལ་རྒྱལ་ནང་དུ་སྐྱོན་བརྗོད་ཤུགས་ཆེ་ཡོང་གི་ཡོད་པ་དང་། གཟའ་འཁོར་སྔོན་མ་སློབ་ཕྲུག་གཙོ་བོར་གྱུར་པའི་མང་ཚོགས་ནས་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་ཞིག་རྒྱལ་ཡོངས་སུ་སྤེལ་ཡོད་པ་རེད། སྲིད་གཞུང་ནས་གཞུང་གྲོན་གཅོག་ཆ་དེས་མང་ཚོགས་ཀྱི་སྤྱི་ཚོགས་བདེ་དོན་གྱི་རོགས་རམ་གལ་ཆེ་ཁག་ལ་གནོད་འཚེ་ཡོང་གི་མེད་ལུགས་སོགས་འགྲེལ་བརྗོད་བྱེད་ཀྱི་ཡོད། འོན་ཀྱང་སེམས་འཚབ་ཅན་གྱི་མི་ཚོས་གྲོས་ཚོགས་ལྷན་ཁང་དང་སྲིད་འཛིན་བྷ་པོ་ཝ་ལ་ཐད་ཀར་ཡི་གེ་བཏང་པ་སོགས་ཀྱི་ཐབས་ལམ་ཐོག་ནས་ཞུ་གཏུག་བྱེད་བཞིན་ཡོད་པ་རེད། ཡང་བུད་མེད་ཧུ་སི་ནོ་ཧུ་ཏི་མ་ཡིས། Untuk ངས་བཟའ་བཏུང་དང་ཕྲུ་གུའི་སློབ་གྲྭའི་འགྲོ་སོང་ལ་སོགས་པ་ལས་ཀའི་ཡོང་འབབ་ལ་བརྟེན་ནས་དཀའ་ངལ་ཁྱད་གསོད་ཐུབ་རྒྱུ་ཡིན་ན་ཡང་། སྨན་བཅོས་ཀྱི་འགྲོ་གྲོན་ཁག་གཞུང་གི་རོགས་དངུལ་མེད་པར་ང་གསོན་པོར་གནས་ཐུབ་ཐབས་མེད་པས། སྲིད་གཞུང་ནས་དེར་དགོངས་བཞེས་ཡོང་བའི་རེ་བ་ཆེན་པོ་བྱེད་བཞིན་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། ད་ལྟ་གནས་ཚུལ་འདིའི་སྐོར་ལ་ཞིབ་ཕྲ་བགྲོ་གླེང་ཞུ་ཡག་གི་ཆེད་དུ་པ་སངས་དབྱངས་སྐྱིད་ལགས་འདུག་སྒྲ་འཇུག་ཁང་ནང་ཕེབས་བསྡད་ཡོད། པ་སངས་དབྱངས་སྐྱིད་ལགས། ད་ལྟ་གནད་དོན་གཙོ་བོ་གཅིག་དེ་2002་ལོ་གི་སྦ་ལི་མཚོ་གླིང་ལ་གཏོར་རྒོལ་བྱུང་མཁན་ཚོའི་ཆེད་དུ་ཆགས་ཀྱི་འདུག་ཨ་ནི་སྦ་ལི་མཚོ་གླིང་ལ་འཇིགས་སྐུལ་གཏོར་རྒོལ་བྱུང་བ་དེའི་རྒྱབ་ལྗོངས་དེ་ག་འདྲས་རེད་འདུག། དེའི་རྒྱབ་ལྗོངས་འདི་འབར་གས་ཀྱི་གཏོར་རྒོལ་འདི་2002ཀྱི་སྤྱི་ཟླ་10པའི་ཚེས་པ་11ལ་བྱུང་འདུག་བ། འདི་གཙོ་བོ་འདི་ད་འབར་ལིན་མཚོ་གླིང་འདི་སྤྱིར་བཏང་ནས་ད་ཡུལ་སྐོར་སྤྲོ་འཆམ་འགྲོ་སའི་མཚོ་གླིང་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ། ཕྱི་ཕྱོགས་ནས་མི་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། འདི་སྒང་ལ་མང་ཆེ་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་དེ་འདྲ་རེད་འདུག་ཨ། ད་དེ་འབར་གས་དེ་བྱུང་ཡུལ་དེ་ཨ་ནི་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ལྷག་པར་དུ་གཞོན་སྐྱེས་ཕྱི་རྒྱལ་བ་དེ་འདྲ་མང་པོ་ཅིག་ད་འཛོམས་སའི་མཚན་མོའི་ཆང་ཁང་ཟེར་བ་དེ་འདྲ་གཉིས་ནང་ལ་ཡ་བྱུང་། དེ་ནས་ཨ་ནི་གཅིག་དེ་ཨ་ནི་མོ་ཊའི་ནང་འབར་གས་འབར་འཇོག་བྱེད་པའི་འབར་རྫས་གཅིག་ཨ་རིའི་གཞུང་ཚབ་ལས་ཁུངས་ཀྱི་མདུན་བཅས་ལ་བྱུང་རྗེས། ད་གང་ལྟར་ཁྱོན་བསྡོམས་པའི་ཉི་མ་གཅིག་ད་ག་རང་དུས་ཚོད་གཅིག་པ་ལ་གཅིག་རྗེས་གཉིས་མཐུད་ཀྱི་འབར་གས་ཐེངས་མ་གསུམ་བྱུང་འདུག་ཨ། འདི་བྱུང་དུས་ཙམ་པ་ཁྱོན་བསྡོམས་པའི་ད་ལྟ་གསར་འགྱུར་ནང་ངོ་སྤྲོད་ཞུས་པ་ནང་བཞིན་མི་206ཙམ་ཅིག་རྨས་སྐྱོན་བྱུང་བ་དང་། ག་ས་འཆི་སྐྱོན་བྱུང་བ་དང་། 209ཙམ་ཅིག་ལ་རྨས་སྐྱོན་བྱུང་། འདི་འདྲས་ཀྱི་གནས་ཚུལ་བྱུང་ཤག་ཨ་ནི་ད་འབར་གས་ནང་འཆི་སྐྱོན་མང་ཤོས་དེ་ཨོ་སི་ཀྲེ་ལི་ཡ་གི་ཡུལ་མི་གཞོན་སྐྱེས་བུ་མང་པོ་ཅིག་བྱུང་ཡིན་ཙང་། ཨ་ནི་འདི་ད་འབར་གས་རྒྱབ་མཁན་འབར་རྫས་རྒྱབ་མཁན་སུ་ཡིན་མིན་རྟོག་ཞིབ་དང་དེ་འདྲའི་ཨིན་ཌོ་ནེ་ཤི་ཡ་གཞུང་དང་ཨོ་སི་ཀྲེ་ལི་ཡ་གཞུང་མཉམ་དུ་གི་ད་ག་ནང་བཞིན་དབྱིན་ཇིའི་གཞུང་འདུག་ཁོང་ཚོ་མཉམ་དུ་བརྟག་དཔྱད་བྱེད་དུས་ཨ་ནི་ཨལ་ཁ་ད་འཇིགས་སྐུལ་སྒྲིག་འཛུགས་ཀྱི་འབྲེལ་བ་ཡོད་པའི་ཨ་ནི་ཇ་མ་ཨི་སི་ལ་མི་ཟེར་ཡ་གི་ཚོགས་པ་འདིས་བྱས་པ་ཅིག་ཤེས་རྟོགས་བྱུང་ཤག་ད་འདི་བྱེད་དགོས་ཡ་དེ་གཙོ་ཆེ་བ་ད་ཁོང་ཚོ་ད་ཁ་ཆེ་ལྟ་བ་ཤུགས་ཆེན་པོ་ཡིན་དུས་སོ་སོའི་རྒྱལ་ཁབ་ནང་ལོགས་ད་ཕྱི་རྒྱལ་མི་མང་པོ་ཡོང་དུས་དེ་ཚོ་ལ་ཡ་ད་བཀག་འགོག་བྱེད་ཡ་དེ་འདྲས་དམིགས་པ་ཞིག་རེད་ཟེར་གི་འདུག་ཨ། ལགས་ལགས་སོ། ཨ་ནི་ད་ལྟ་ད་གཞུང་གི་འགྲོ་གྲོན་གཅོག་ཆ་འདིའི་ཐོག་ནས་ཤུགས་རྐྱེན་ཆེ་ཤོས་དེ་སུ་ལ་ཆགས་ཡོད་ན། ད་ད་ལྟ་གསར་འགྱུར་འདི་ངོ་སྤྲོད་བྱས་པའི་གསར་འགྱུར་འདི་སྐབས་དེ་དུས་འབར་རྫས་ནང་ལ་ཡ་ད་རྨས་སྐྱོན་བྱུང་མཁན་མི་209ཙམ་བྱུང་འདུག་ཨ། དེ་ཚོ་ལ་ཡ་ད་ད་ལྟ་བར་དུ་གཞུང་གི་རོགས་རམ་སྨན་བཅོས་ད་ག་རེ་ནས་དངུལ་སྤྲད་བསྡད་ཀྱི་འདུག་ཨ། ཡིན་ནའི་ད་ལྟའི་ཨིན་ཌོ་ནེ་ཤི་ཡ་གི་སྲིད་འཛིན་གསར་པས་དམ་འབུལ་ཞུས་པའི་རྗེས་ལ་ཡ་ད་ཁོ་རང་གི་འགྲོ་སོང་མང་པོ་ཅིག་བཅག་པའི་ཁོངས་ལ་དེ་ཚོའི་རོགས་རམ་བཅད་ཀྱི་འདུག་ཨ་ནི་སློབ་ཕྲུག་གི་སློབ་ཡོན་སོགས་ཀྱི་རོགས་རམ་དེ་འདྲའི་ཉུང་བཏང་གི་ཡོད་ཙང་། ད་ད་རེས་བདུན་ཕྲག་འདི་ན་བདུན་ཕྲག་སྔོན་མ་ལ་ད་ངོ་རྒོལ་གཞི་རྒྱ་ཆེན་པོ་དེ་འདྲ་བྱུང་བྱས་དེ་འདྲའི་གནས་ཚུལ་ཆགས་བསྡད་ཤག་ལགས་ལགས་སོ། གནས་ཚུལ་གང་འཚམ་གྱི་ཆེན་པོ་རེད་ཤག་ཐུགས་རྗེ་ཆེ། ཨོ་ཁེ། ཐུགས་རྗེ་གནང་། དེ་ནས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པིའི་གཞིས་ཆགས་སུ་ཕེབས་པའི་སྐབས་མི་མང་ལ་གསུང་བཤད་གནང་ཡོད་པའི་སྐོར་རྒྱ་གར་ལྷོ་ཕྱོགས་ནས་རྒྱལ་མཚན་ཆོས་གྲགས་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་གཟིགས་གནང་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྦེལ་ཀོབ་གཞིས་ཆགས་ནང་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་ལེགས་པར་གྲུབ་སྟེ། ཕྱི་ཟླ་2པའི་ཚེས་24ཉིན་སྦེལ་ཀོབ་ལུགས་བཟང་མི་དམངས་ཚོགས་ཁང་ནང་གཞིས་ཆགས་གཉིས་ཀྱི་མང་ཚོགས་ལ་ཁོང་གིས་གསུང་བཤད་གནང་ཡོད་པ་རེད། བཀའ་ཤག་སྐབས་16པས་འགོ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་དོན་བྱེད་ཕྱོགས་སྐོར་གསུང་བཤད་གནང་བ་མ་ཟད། ལས་དོན་རྣམས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་མཐུན་པ་ཞིག་སྒྲུབ་བཞིན་ཡོད་པའི་སྐོར་དང་། མང་ཚོགས་ཀྱི་ངོས་ནས་ཀྱང་དུས་རྟག་ཏུ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ལ་དོ་སྣང་གནང་དགོས་པ་གསུངས་གནང་སོང་། དེ་བཞིན་ད་ལྟ་བར་ང་ཚོར་གང་ཡོད་པ་དེ་དག་ཐམས་ཅད་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་ཁ་བྲལ་ཐབས་མེད་པ་ཞིག་ཡིན་པ་མ་ཟད། ཁོང་གི་བཀའ་དྲིན་ཡིད་ལ་དྲན་པའི་སྒོ་ནས་བཀའ་སློབ་ལམ་སྟོན་ཁག་ངོ་ལྐོག་མེད་པར་སྒྲུབ་དགོས་པ་ནན་བརྗོད་གནང་སོང་། མདུན་ལ་ཡང་ཅིག་སྐུ་མདུན་ལ་ཞེ་པོ་ཅིག་དད་པ་ཡོད་མདོག་མདོག་འདྲ་བོ་བྱས། སྐུ་ཕྱག་འདྲ་བོ་ཕུལ། ཚང་མ་བྱས། ཡང་རྒྱབ་ལ་ཕར་ཕྱིན་བྱས་ཨ་ནི་སྐུ་མདུན་གྱི་དགོངས་པ་དང་ཏག་ཏག་འགལ་བའི་གི་ལས་ཀ་བྱེད་ན་ཆོ་ཡོད་མ་རེད། ད་དེ་སོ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 ་ལ་མགོ་སྐོར་བཏང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་དབུ་སྐོར་ཞུས་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད། གཤིས་ཀ་ལྷ་མོ་དེ་སོ་སོ་ལན་རྒྱག་དགོས་རེད། གཞན་པ་སུ་གཅིག་ལན་རྒྱབ་ས་ཡོད་མ་རེད། གཞན་ཡང་ད་ལོ་ཨ་རིའི་སྲིད་གཞུང་གསར་པས་ཨ་རིའི་རོགས་ཚོགས་ཀྱི་གྲོན་དངུལ་གནས་སྐབས་ཟླ་བ་3རིང་བཀག་སྐྱིལ་བྱས་ཀྱང་། བོད་མིའི་སྒྲིག་འཛུགས་ལ་ཐོབ་བཞིན་པའི་གྲོན་དངུལ་དེ་མུ་མཐུད་ཐོབ་རྒྱུར་བཀའ་ཤག་ནས་ཐབས་ཤེས་གནང་བཞིན་ཡོད་པ། ཚོགས་བཅར་བའི་དྲི་བར་ལན་འདེབས་གནང་སོང་། ཡིན་ནའི་ད་ལྟ་དེ་ཨ་མི་རི་ཀའི་སྲིད་གཞུང་གིས་ཟླ་བ་3རིང་ག་ལ་ཨ་ནི་རོགས་སྐྱོར་བཀག་སྐྱིལ་བྱས་པ་དང་འགྲོ་གྲོན་བཏང་མ་ཆོག་ཡ་གི་གནས་སྟངས་དེའི་འོག་ནས་འདི་ཚུད་བསྡད་ཀྱི་ཡོད་རེད། ད་ད་ང་ཚོ་ལོ་བཞི་པ་འགྲོ་བསྡད་ཡོད་དུས་མ་འོངས་པ་བསམ་བཏང་དགོས་ཡ་ཞིག་རེད། ད་ལྟ་ང་ཚོ་ཨ་མི་རི་ཀའི་གཞུང་ལ་ཡ་ཨ་ནི་ཅིག་རོགས་སྐྱོར་སླར་གསོ་ཡོང་ཡ་གི་འབད་བརྩོན་ཆ་ཚང་བྱས་བསྡད་ཡོད། ཡིན་པ་ཡིན་ནའི་ག་དུས་ནས་ཡིན་ཤག་ཕྱིན་བསྡད་ཡོད་མ་རེད་ད་ཕྱིན་ལབ་ཀྱི་ཡོད། མུ་མཐུད་ནས་དཀའ་ལས་བརྒྱབ་འགྲོ་དགོས་རེད་མ་གཏོགས་ཅིག་གིས་ཡིན་ཤག་ཕྱིན་བསྡད་ཡོད་མ་རེད། སྲིད་གཞུང་རེ་རེར་འགྱུར་བ་དང་སྲིད་ཇུས་རེ་རེར་འགྱུར་བ་ཐེབས་ཡོང་དུས་ང་ཚོ་ལ་དོ་ཕོག་ཤུགས་ཆེན་པོ་འགྲོ་གི་རེད། ཡིན་ནའི་འགའ་ཤས་ཀྱིས་ཡང་ཅིག་ང་ཚོའི་རོགས་དངུལ་ཚང་མ་ལོག་ཨ་མི་རི་ཀ་ནས་ཡོང་གི་མེད་འགྲོ་བསམ་གྱི་མ་རེད། རེད་བ། ཁྱོན་ཡོངས་ཀྱི་ང་ཚོ་ལོ་གཅིག་ནང་ལོགས་ལ་ཨ་ནི་ས་ཡ་40ཞིག་འགྲོ་སོང་བཏང་གི་ཡོད་རེད། ས་ཡ་40ནང་ལོགས་ནས་ས་ཡ་14ཞིག་ཨ་མི་རི་ཀ་ནས་ཡོང་གི་ཡོད་རེད། དེའི་ནང་ལོགས་ནས་ས་ཡ་3ཡས་མས་ཅིག་ང་ཚོའི་ལག་པ་ཁ་ཐུག་ཡོང་གི་ཡོད་མ་རེད། དེ་ཁོ་རང་ཚོས་བཏང་གི་ཡོད་རེད། དམིགས་ཡུལ་འགྲུབ་པའི་ཐག་རང་ཆེད་དུ། འོ་འདི་འདྲའི་གནས་སྟངས་ཤིག་རེད། ལྷག་པར་དུ་བོད་མི་ཚོས་སྤྱི་ཚོགས་ནང་གི་དཀྲོག་གཏམ་ལ་ཡིད་ཆེས་བྱས་ཏེ་མགོ་འཁོར་ནས་མ་བསྡད་པར་དཔྱད་པ་བྱེད་རྒྱུ་གལ་ཆེན་པོ་ཡིན་པ་མ་ཟད། ཚང་མས་བོད་སྤྱི་པའི་རྩ་དོན་ཆེད་དུ་འཆམ་མཐུན་ངང་མདུན་དུ་བསྐྱོད་རྒྱུ་དེ་གལ་གནད་ཆེན་པོ་ཡིན་པ་སོགས་ནན་བརྗོད་གནང་སོང་། ཨ་ནི་ཉིན་རེ་ཉིན་རེ་གི་ལས་དོན་དེ་སྤྱི་པ་རང་བསམ་བཏང་བྱས། སྤྱི་པ་ལ་ཕན་ཡག་ཅིག་སྤྱི་ཚོགས་དཀྲུག་ཡག་མིན་པ། སྤྱི་ཚོགས་དེ་ཡར་རུག་རུག་ག་འདྲ་ཞིག་བཟོ་དགོས་ཀྱི་འདུག་འདི་གཅིག་བསམ་བཏང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་གཅིག་རིང་ལ་སྐུ་ལས་བསྐྱོན་པ་རེད་ད། སྐུ་ཚེ་གཅིག་རིང་ལ་སྐུ་ལས་བསྐྱོན་བཞིན་རུག་རུག་རྡོག་རྡོག་ཡར་བཟོས་བཞག་པ་དེ་ད་འདིའི་སྒང་ལ་ཡང་བཙག་འདྲ་བོ་རྒྱག་མ་ཐུབ་པ་ཡིན་ནའི། འདི་གཏོར་བཤིག་བྱེད་མཁན་གྱི་མི་རབས་འདི་ང་ཚོ་ཆགས་རྒྱུ་ཡོད་མ་རེད་པ། འདི་ཆགས་པ་ཡིན་ན་ང་ཚོ་ལས་ནག་ཉེས་ཆེ་ཡག་ཅིག་ཡོང་སྲིད་ཀྱི་མ་རེད། ལོ་རྒྱུས་ཁང་ནང་། གཞན་ཡང་མང་ཚོགས་ཀྱི་དྲི་བ་ཁག་ལ་ལན་འདེབས་གནང་བ་བཅས་དུས་ཡུན་ཆུ་ཚོད་3་ཙམ་རིང་གསུང་བཤད་གནང་ཡོད་པ་རེད། གཞན་ཡང་སྦེལ་ཀོབ་ལུགས་བདེ་གཞིས་ཆགས་གཉིས་ཀྱི་ས་གནས་འགོ་འཛིན་གཉིས་ནས་གཞིས་ཆགས་སོ་སོའི་ལས་བསྡོམས་དང་ལས་འཆར་སྙན་སྒྲོན་ཡང་ཞུས་གནང་སོང་། ཨོ་ད་དེ་རིང་དཔལ་ལྡན་སྲིད་སྐྱོང་གི་བཀའ་སློབ་ལབ་ན་མི་འདུག་ལམ་སྟོན་ལབ་ན་མི་འདུག་དེའི་ནང་ལས་ང་རང་གི་ཡག་ཤོས་འདྲ་བོ་དེ་མཉམ་རུབ་ཟེར་ཡ་ཚིག་དེ་དཔེ་མ་སྲིད་གནང་བ་འགྲོ་སོང་། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཟླ་2་པའི་ཚེས་11་ནས་ཕྱི་ཟླ་3་པའི་ཚེས་4་བར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་དང་བདེ་སྐྱིད་སླར་གསོ་གཞིས་ཆགས། ཧུན་སུར་རབ་རྒྱས་གླིང་གཞིས་ཆགས་བཅས་ལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། འཇར་མ་ནིའི་གཟའ་ཉི་མའི་རྒྱལ་ཡོངས་འོས་བསྡུ་ཐོབ་མཁན་ཡེ་ཤུ་དམངས་གཙོ་ཚོགས་པས་ཟླ་བ་གཉིས་ཀྱི་ནང་ཚུད་ལ་མནའ་འབྲེལ་གྱི་གཞུང་ཞིག་བཙུགས་རྒྱུ་གསལ་བསྒྲགས་གནང་འདུག་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གི་ཡིན། འཇར་མ་ནིའི་རེས་གཟའ་ཉི་མའི་རྒྱལ་ཡོངས་འོས་བསྡུ་དེས་རྒྱལ་ཁབ་དེའི་གྲོས་ཚོགས་བུན་དུ་སི་ཏཱག་ཞེས་པ་དེའི་གྲོས་ཚོགས་འཐུས་མི་630་ཐམ་པ་རྣམས་འོས་འདེམས་བྱས་འདུག་ད་ཆ་གྲོས་ཚོགས་འཐུས་མི་དེ་དག་གི་འོས་ཤོག་གིས་འཇར་མ་ནིའི་གཞུང་གི་དབུ་འཛིན་སྲིད་བློན་གསར་པར་སུ་འཁོད་མ་འཁོད་ཐག་བཅད་འཆར་ཡོད་པ་རེད་འདུག་ལོ་བཞི་རེ་བཞི་རེར་རྒྱལ་ཡོངས་འོས་བསྡུ་འཚོགས་ནས་གྲོས་ཚོགས་འཐུས་མི་འདེམས་བསྐོ་བྱས་པའི་རྗེས་ལ་གྲོས་ཚོགས་འཐུས་མི་དེ་དག་གིས་སྲིད་བློན་འདེམས་བསྐོ་བྱེད་སྲོལ་ནི་འཇར་མ་ནིའི་ལམ་ལུགས་རེད་འདུག་ཟླ་བ་བདུན་ཙམ་གྱི་སྔ་སྣུར་གནང་པའི་ད་ལན་གྱི་གཟའ་ཉི་མའི་འོས་བསྡུ་དེའི་གྲུབ་འབྲས་ཀྱི་ནང་ལ་འཇར་མ་ནིའི་གྲོས་ཚོགས་ཀྱི་ས་མིག་མང་ཤོས་ཐོབ་མཁན་ནི། ཡེ་ཤུའི་ཚོགས་ཁག་གི་མིང་ཅན་གྱི་སྲིད་དོན་ཚོགས་པ་གཉིས་ཀྱི་མཐུན་གྲོགས་མིང་གི་བསྡུས་ཚིག་ལ་CDU་དང་CSU་ཞེས་པར་ཐོབ་འདུག་པས། དེའི་འགོ་ཁྲིད་ཧྥེ་ཌི་རིག་མར་ཚ་ཞུ་བ་དེ་འཇར་མ་ནིའི་སྲིད་བློན་གསར་པ་ཆགས་རྒྱུར་ངེས་པ་ཞིག་ད་ལྟ་བརྩི་གི་འདུག་འོན་ཏེ་ཁོང་གི་ཚོགས་ཁག་གཅིག་པུས་འཇར་མ་ནིའི་གཞུང་འཛིན་རྒྱུའི་འོས་ཤོག་གི་ཁ་གྲངས་ཐོབ་མེད་པས། ཁོང་གིས་འཇར་མ་ནིའི་སྲིད་དོན་ཚོགས་པ་གཞན་དང་མནའ་འབྲེལ་གྱི་གཞུང་ཞིག་བཀོད་སྒྲིག་གནང་དགོས་པ་ཆགས་འདུག་པས། གཟའ་ཟླ་བར་ཁོང་གིས་གསར་འགོད་དང་མཇལ་འཕྲད་གནང་དུས། ད་ལན་གྱི་འོས་ཤོག་ཤོར་བ་གང་ཞིག་ལ་འོས་ཤོག་མང་ཤོས་གསུམ་པ་ཐོབ་མཁན་གྱི་འཇར་མ་ནིའི་ལས་ཐོག་སྲིད་བློན་ཨོ་ལཱབ་ཤོལ་ཚ་གི་སྲིད་དོན་ཚོགས་པ་མིང་གི་བསྡུས་ཚིག་ལ་SPD་ཟེར་བ་དང་འབྲེལ་བ་གནང་ནས་ཕྱི་ཟླ་4་པའི་ཕྱི་ཚེས་20འི་གོང་ལ་འཇར་མ་ནིའི་མནའ་འབྲེལ་གཞུང་བརྟན་པོ་ཞིག་འཛུགས་ཐུབ་པ་གནང་འཆར་ཡོད་པ་ཞིག་གསུངས་བཞག་གཟའ་ཉི་མའི་འོས་ཤོག་མང་ཤོས་གཉིས་པ་ཐོབ་མཁན་ནི་ལྟ་སྤྱོད་ཆེས་གཡས་པ་ལ་འགྲེལ་བརྗོད་ཡོད་པའི་ཚོགས་པ་མིང་གི་བསྡུས་ཚིག་ལ་AfD་ཞེས་པར་ཐོབ་ཡོད་ཀྱང་། འཇར་མ་ནིའི་རྒྱལ་རབས་ནང་གི་ནཱ་ཛིའི་དོན་རྐྱེན་སོགས་དང་འབྲེལ་ནས་ལྟ་སྤྱོད་གཡས་པ་ལ་འཇར་མ་ནིའི་ནང་དུ་བག་ཟོན་བྱེད་སྲོལ་ཞིག་དང་། AfD་ཟེར་བ་དེ་ད་ལྟ་འཇར་མ་ནིའི་རྒྱལ་ནང་གི་གསང་བའི་ལས་ཁུངས་ཀྱི་བྱ་རའི་འོག་ལ་ཡོད་པ་སོགས་ལ་བརྟེན་ནས་ཚོགས་པ་དེ་ལ་འཇར་མ་ནིའི་སྲིད་དོན་ཚོགས་པ་ཆེ་ཁག་གིས་ད་ལྟ་མནའ་འབྲེལ་བྱེད་སྲོལ་མེད་པ་སོགས་ཡོད་པ་རེད་འདུག་སྟེ། ཚོགས་པ་དེའི་འགོ་ཁྲིད་ཨེ་ལིས་ཝེ་དེལ་གྱིས་གཟའ་ཟླ་བར་གསུངས་གསལ་ལ། Telefon anmachte. ཁོང་ལ་ཨི་ལོན་མཱསк་ཐེ་བའི་ཨ་རི་ནས་འཚམས་འདྲི་མང་པོ་འབྱོར་ཡོད་པ་དང་། ཨ་རི་བའི་ཁ་ཕྱོགས་ནི་འགྲིག་བསྡད་ཡོད་རེད། ཨ་རིའི་གཞུང་གི་འགྲོ་སོང་ཆུང་ལ་གཏང་རྒྱུའི་ལྷན་ཁང་བཙུགས་ཡོད་རེད། AfD་འཇར་མ་ནིའི་གཞུང་ཟིན་མཁན་ཡིན་ན་ང་ཚོས་གཅིག་པ་གཅིག་རྐྱང་བྱས་ཡོད་རེད་སོགས་གསུངས་བཞག་ལྟ་སྤྱོད་ཆེས་གཡས་པ་ལ་འགྲེལ་བརྗོད་ཡོད་པའི་ཚོགས་པ་ལ་འོས་ཤོག་དེ་ཙམ་ཐོབ་རྒྱུ་ནི་འཇར་མ་ནི་ལ་འགྱུར་ལྡོག་གི་བརྡ་རྟགས་ཤིག་ལ་ཡང་འགྲེལ་བརྗོད་འདུག་འཇར་མ་ནིའི་སྲིད་བློན་གསར་པ་ལ་འཁོད་རྒྱུའི་ཚོད་དཔག་ཆེན་པོ་ཡོད་པའི་ཧྥེ་ཌི་རིག་མེར་ཚ་གིས་ཡུ་རོབ་དང་ཨ་རིའི་འབྲེལ་བ་ནི་ཕྱོགས་གཉིས་ཕན་ཡིན་པའི་འབྲེལ་བ་དེ་གཏོར་ན་གཉིས་ཀ་ལ་གནོད་རྒྱུ་ཡིན་པས་ཨ་རི་དང་འབྲེལ་བ་ཡག་པོ་མུ་མཐུད་པ་ཞིག་གི་སླད་གང་ཐུབ་གནང་རྒྱུ་དང་། ཡུཀ་རེན་ལ་རྒྱབ་སྐྱོར་གནང་རྒྱུ་དང་ཡུཀ་རེན་དང་ཡུ་རོབ་ཀྱི་མཉམ་ཞུགས་མེད་པར་ཨ་རིས་ཨུ་རུ་སུ་ལ་ཡུཀ་རེན་ཐད་ལ་གྲོས་འགྲིག་གནང་རྒྱུ་ནི་ངོས་ལེན་གནང་ཐབས་བྲལ་བ་སོགས་གསུངས་བཞག། ཉེ་ཆར་ཨ་རིའི་སྲིད་འཛིན་གྱི་འོས་བསྡུ་དེ་གཙོ་བོ་ཕྱི་མི་གཞིས་ཆགས་ཀྱི་གནད་དོན་དང་ཨ་རིའི་དཔལ་འབྱོར་གྱི་གནས་སྟངས་ཐོག་ནས་ཐག་གཅོད་བྱུང་ཡོད་པ་ལྟར། ཊམ་གྱིས་སྲིད་འཛིན་གནང་སྟེ་ད་ཆ་ཟླ་བ་གཅིག་ཕྱིན་པའི་རྗེས་སུ་ཨ་རིའི་དཔལ་འབྱོར་གྱི་གནས་སྟངས་ཇི་ལྟར་ཡོད་པ་དམངས་ཀྱི་བསམ་ཚུལ་བསྡུས་པ་ཞིག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པས་སྤེལ་བའི་གནས་ཚུལ་ཞིག་ཕུན་ཚོགས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་མི་རི་ཀའི་ནང་ལ་ཉེ་དུས་ཟླ་བ་དང་པོའི་ནང་དངུལ་གྱི་འཛའ་ཐང་ལ་ཆག་ཆ་བྱུང་སྟེ་དངོས་ཟོག་གི་རིན་གོང་ལ་འཕར་ཆག་3%་བྱུང་ཡོད་རུང་། ཡིན་ན་ཡང་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀ་ལི་ཧྥོར་ནི་ཡའི་གྲོང་ཁྱེར་སི་མི་ཝེ་ལི་ནང་ལ་ཡོད་པའི་ཊམ་གྱི་རྒྱབ་སྐྱོར་བ་ཁག་ཅིག་གིས་ཊམ་སྲིད་གཞུང་གིས་རིང་པོར་མ་ཐོགས་པར་དངོས་ཟོག་གི་རིན་གོང་འཕར་གྱི་ཡོད་པ་དེ་ཚོའི་ཐོག་ལ་སྟངས་འཛིན་གནང་ཐུབ་ཀྱི་རེད་ཅེས་ཤོད་ཀྱི་ཡོད་འདུག། There's a reason that some prices are up and དངོས་ཟོག་ཁག་ཅིག་གི་རིན་གོང་མཐོ་རུ་འགྲོ་བའི་རྒྱུ་མཚན་ཡོད་པ་དང་། དངོས་ཟོག་ཁག་ཅིག་གི་རིན་གོང་མར་ཆག་པའི་རེ་བ་ཡོད་རེད། ཡིན་ན་ཡང་ཊམ་སྲིད་གཞུང་གིས་དངོས་ཟོག་ཁག་ཅིག་གི་རིན་གོང་ཐོག་ལ་སྟངས་འཛིན་གནང་བའི་རྗེས་ལ་དངོས་ཟོག་དེ་ཚོའི་རིན་གོང་མཐོ་རུ་འགྲོ་གི་མ་རེད་ཅེས་བཤད་བཞག། I just paid 20 cents more per gallon. ང་ཁ་སང་ཨ་མི་རི་ཀའི་ཚོང་ར་ཆེན་མོ་ཀོ་སི་ཀོ་ལ་ཕྱིན་ཏེ་སྣུམ་འཁོར་གྱི་སྣུམ་ཉོ་དུས་རིན་གོང་འཕར་མ་ཨ་མི་རི་ཀའི་པེ་སེན་20་ལས་སྤྲད་དགོས་མ་བྱུང་། དེས་ང་ལ་ཁྱད་པར་གང་ཡང་མི་འདུག་གང་ཡིན་ཞེ་ན། ངས་ད་ལྟ་པེ་20་ཐོལ་པ་སྤྲད་པ་དེས་ཕྱིས་འབྱུང་ངའི་ཕྲུ་གུ་ཚོར་ཕན་ཐོགས་ཡོང་བ་དང་། ང་ཚོའི་དཔལ་འབྱོར་གྱི་གནས་སྟངས་ལ་ཡར་རྒྱས་ཡོང་གི་རེད་ཅེས་བཤད་བཞག་ཡང་ཊྲམཕ་གྱི་རྒྱབ་སྐྱོར་བ་མའི་ཀལ་སྦར་ན་ཀི་ཡིས། ཨ་མི་རི་ཀས་ཕྱི་རྒྱལ་ནས་ནང་འདྲེན་བྱས་པའི་དངོས་ཟོག་གི་ཐོག་ལ་ཊྲམཕ་གྱིས་ཟོག་ཁྲལ་འཕར་མ་བཙན་འགེལ་གནང་པ་དེས། རྒྱལ་ནང་དུ་དངོས་ཟོག་གི་རིན་གོང་ལ་འཕར་ཆག་ཡོང་རྒྱུ་ཡིན་ལུགས་གསུང་གི་ཡོད་པ་དེ་དྲང་བདེན་མིན་ལུགས་བཤད་བཞག་འདིའི་སྐོར་ལ་མའི་ཀལ་གྱིས། The tariffs, I think, are necessary. ངས་ཕྱི་རྒྱལ་གྱི་དངོས་ཟོག་གི་ཐོག་ལ་ཟོག་ཁྲལ་བཙན་འགེལ་བྱ་རྒྱུ་གལ་ཆེ་མཐོང་གི་འདུག་རྒྱལ་ཁབ་གཞན་པས་ང་ཚོའི་རྩ་ནས་དངོས་ཟོག་ཉོ་དུས་སྒོ་ཁྲལ་རྒྱག་གི་ཡོད་པ་ནང་བཞིན། ང་ཚོས་ཀྱང་རྒྱལ་ཁབ་གཞན་པའི་དངོས་ཟོག་གི་ཐོག་ལ་སྒོ་ཁྲལ་བཙན་འགེལ་བྱེད་དགོས་རེད་ཅེས་བཤད་བཞག་ཡང་། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འཁྲིས་ཀྱི་གྲོང་ཁྱེར་ཕོལ་ཆརཆ་གི་སྣུམ་འཁོར་གྱི་བཟོ་བཅོས་ཁང་གི་བདག་པོ་ཡོན་ལི་ཡིས། ཉེ་དུས་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་སྐབས་ལ། ཁོ་པས་མང་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མིར་འོས་ཤོག་བླུགས་ཡོད་པ་དང་། ཁོང་གིས་དེང་སང་ཁོང་གི་སྣུམ་འཁོར་ཁང་ལ་སྣུམ་འཁོར་བཟོ་བཅོས་བརྒྱབ་པར་ཡོང་མཁན་མི་ཉུང་དུ་ཕྱིན་ཡོད་པ་དོ་སྣང་བྱུང་ཡོད་འདུག་I'm not the bipartisan. སྲིད་འཛིན་ཊྲམཕ་གྱིས་ཕྱི་ལོགས་ནས་ནང་འདྲེན་བྱས་པའི་དངོས་ཟོག་གི་ཐོག་ལ་ཟོག་ཁྲལ་དོ་པོ་བཙན་འགེལ་གནང་པ་ཡིན་ན། ང་ཚོས་སྣུམ་འཁོར་གྱི་ཡོ་བྱད་ཀྱི་རིན་གོང་འཕར་མ་དེ་ཚོ་མི་མང་ཚོ་ནས་ལེན་དགོས་ཀྱི་རེད། དེ་མིན་ང་ཚོར་གྱོང་རག་གི་རེད་ཅེས་བཤད་བཞག་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ཟ་ཁང་གི་བདག་པོ་ཌག་ལཱས་ཀྲོ་ཀར་གྱིས། ཉེ་དུས་ཀྱི་འོས་བསྡུའི་ནང་ལ་མང་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མིར་འོས་ཤོག་བླུགས་ཡོད་པ་དང་། ཁོང་གིས་ཀྱང་དངོས་ཟོག་གི་རིན་གོང་མཐོ་རུ་ཕྱིན་པ་དེས་རང་ཉིད་ཀྱི་ཟ་ཁང་གི་ཁ་ལག་གི་རིན་གོང་ལ་སྤར་ཆ་བྱེད་དགོས་བྱུང་ཡོད་འདུག We deal with a number of different wholesale buyers. ང་ཚོས་སོ་སོའི་ཟ་ཁང་གི་དངོས་ཟོག་དེ་ཚོ་སྡེབ་ཚོང་རྒྱག་མཁན་ཚོ་ནས་ཉོ་གི་ཡོད་པ་དང་། ང་ཚོས་རིན་གོང་ལ་བལྟས་ཏེ་ཉོ་ཆ་རྒྱག་གི་ཡོད་པས། རིན་གོང་མཐོ་པོ་ཡོད་ན་ཉོ་གི་མེད་ཅེས་བཤད་བཞག་གསར་འགོད་པ་ཚོས་བཤད་ཡ་བྱས་པ་ཡིན་ན། ཨ་མི་རི་ཀ་བ་མང་པོ་ཞིག་གིས་སྲིད་འཛིན་ཊྲམཕ་གྱིས་རྡོ་སྣུམ་གྱི་རིན་གོང་ལ་བཅག་ཆ་གནང་བའི་རེ་བ་རྒྱག་གི་ཡོད་འདུག་གང་ཡིན་ཞེ་ན། རྡོ་སྣུམ་གྱི་རིན་གོང་མར་ཆག་པ་ཡིན་ན། དོས་སྐྱེལ་རླངས་འཁོར་གྱི་དངོས་ཟོག་དབོར་འདྲེན་བྱེད་པའི་རིན་འབབ་དམའ་རུ་ཕྱིན་ཏེ། དངོས་ཟོག་སྤྱིའི་རིན་གོང་དམའ་རུ་འགྲོ་རྒྱུའི་རེ་བ་ཡོད་འདུག་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན།